ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་5་པའི་ཚེས་11་ནས་ཚེས་17་བར་གྱི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་གཅིག་དང་ཆད་མེད། ཚེས་ཆ་བཟང་བ་གསུམ་ཡོད་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ན། བོད་ཟླ་5་པའི་ཚེས་11་དང་སྤྱི་ཟླ་6་པའི་ཚེས་25་རེས་གཟའ་ཕུར་བུ་ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། ཆོས་ཕྱོགས་ལས་དང་མོ་རྩིས་རྒྱག་པ། སློབ་གཉེར་བྱ་བ། བན་དེ་ཡི་བྱ་བ་སྒྲུབ་པ། སྔགས་བཟླ་བ། རབ་གནས་བྱེད་པ། ཆང་བཙོ་བ། ཁྱིམ་སྤོ་བ། འགྲུལ་ཆ་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་བ་ཡོད། ལྷག་པར་དུ་སྟག་ཡོས་དང་བྱ་བྲལ་རྣམས་ལ་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་གླང་། ལུག་ཁྱི། འབྲུག་རྣམས་ཀྱི་གཤེད་ས་ཁེལ་བའི་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་ཞོགས་པ་ཆུ་ཚོད་7་དང་སྐར་མ་48་ནས་ཚེས་ཀྱི་ས་ཐ་བི་ཏྲིའི་ནུབ་ནས་ཤར་གྱི་ཕྱོགས་སུ་བསྒྱུར་བས། ཕྱོགས་དེའི་ཞལ་ཕྱོགས་ནས་གལ་ཆེའི་དོན་གཉེར་མི་རུང་། ཁྱད་པར་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་ངན་པས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་གཏོ་བཅོས་ལ་བི་ཏྲི་བསྒྱུར་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་ཆོས་སུ་གནམ་ས་ནང་གི་འདོན་ཚེ་དེའི་ཉེས་པ་སེལ་ཐུབ། ཉིན་དེའི་འཛེམ་བྱ་གཙོ་བོ་ནི་མགྲོན་གྱི་གནམ་སྒོ་ཁེལ་བས་མགྲོན་ཆས་དང་གལ་ཆེའི་དོན་གཉེར་མི་རུང་། བོད་ཟླ་5་པའི་ཚེས་15་དང་སྤྱི་ཟླ་6་པའི་ཚེས་29་རེས་གཟའ་ཟླ་བ་ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་གཡུག་སོགས་ཆུའི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ་བཅས་ལ་བཟང་བ་ཡོད། དེ་ཉིན་གསོ་སྦྱོང་ཁེལ་བས་དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ཉིན་མོ། འཛེམ་བྱ་གཙོ་བོ་ནི་གཉེན་གྱི་གནམ་སྒོ་ཁེལ་བས་གཉེན་ཚན་ལ་སྟོན་མོ་དང་བག་མ་གཏོང་ལེན་མི་རུང་། དགོང་དྲོ་ཆུ་ཚོད་7་པ་ཐོག་གཟིམ་དཔུང་བྱང་ནས་ལྷོ་ཡི་ཕྱོགས་སུ་བསྒྱུར་བས་ཕྱོགས་དེའི་ཞལ་ཕྱོགས་ནས་གལ་ཆེའི་དོན་འགོ་བརྩམ་མི་རུང་། དེའི་ལྡོག་ཕྱོགས་སུ་སྤགས་ཀྱི་ར་གོ་ནག་པོ་ཞིག་གསོལ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟིམ་དཔུང་བསྒྱུར་བའི་ཕྱོགས་དེར་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་5་པའི་ཚེས་17་དང་སྤྱི་ཟླ་7་པའི་ཚེས་1་རེས་གཟའ་ལྷག་པ་ཉིན་ཚེས་ཆ་བཟང་བའི་དབང་བསྐུར་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། དར་ལྕོག་འཛུགས་པ། རླུང་རྟ་ཐོངས་པ། ཆོས་འཆད་པ་དང་ཉན་པ། ཡིག་རྩིས་སློབ་པ། བང་མཛོད་འཛིན་པ། སྐྱེ་ཤིང་འཛུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་རྟེན་བཞེངས་པ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས། འོན་ཀྱང་བོད་ཚེས་17་ལ་བག་མའི་གནམ་སྒོ་ཡིན་པས་ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་མི་རུང་། ཡང་སྲེག་རྫས་ཁེལ་བས་གཏར་སྲེག་ལས་རྣམས་འཛེམ་གལ་ཆེ་བ་ཡིན། བོད་ཚེས་14་དང་ཕྱི་ཚེས་28་རེས་གཟའ་ཉི་མ་ཉིན་ཆུ་བཙག་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བོད་ཚེས་13་བར་བུམ་སྟོང་ལྷོ་དང་བོད་ཚེས་14་ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་ཁེལ་བས། ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།